ཤིས་བདེ་ལེགས། ད་ད་རིང་གི་བརྙན་ཐུང་དེ་མ་སོན་ནི་ད། ཁ་ནས་སེ་སེ་དེ་ནི་ནོ། ཁ་པོ་ continuously བྱེད། ད་ཀོན་ཊི་ནིའུ་བྱེད། ཤ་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 ལེ་ཁ་མེ་རེ་ལེ་ཤ་ལེ། འདི་ཁ་ཅིག་ལབ་པ་ཡིན་ནམ་གི་ཀར་ཅིག་ར་ནི་རིང་པོ་ཆགས་མ་འདི་དེ་ག་རང་མཉམ་དུ་ལ་ཤོག་ཨ། ཏག་ཏག་ང་མི་འདུག་ཨོ་ད་སོ། ད་ཕར་སི་ཊི་ཊའིམ་ངེད་ཀྱི་ཡོད་དམ་ད་དེ་DJI ནང་ཀེམ་ར་ནང་ངེད་ཀྱི་ཡུ་ཊུབ་ཐེངས་མ་དང་པོ་བཟོ་གི་ཡོད་ར། DJI Pocket3་རེད། DJI Pocket3་དེ་རེད་ད། ད་Pocket3་ནང་བཟོས་ན་ཕར་སི་ཊི་ཊའིམ་བཟོ་གི་རེད་ཡ། ཡིན་ན་ཡང་ཡུ་ཊུབ་མ་བཟོས་ན་མགྱོགས་པོ་རེད་ད། ད་དེ་རིང་ང་ག་ལ་འོ་རེད་ཡུ་རོབ་ལ་སླེབས་ནས་ད་འཁྱམ་ཁམས་བྲོས་ཏེ་ཐེངས་མ་དང་པོ་འགྲོ་ར། དེ་རྗེས་ད་ངས་ཏིས་ཞིག་ཡུ་ཊུབ་བཟོས་ནས་ཁྱེད་རང་ཚོ་མིག་སྟོན་འདོད་བྱེད་པ་དྲན་སོང་། དེ་རྗེས་ད་ང་དང་ངེད་ཀྱི་ཨ་ཅག་མཛེས་མ་ལགས་གཉིས་འགྲོ་བསྡད་ཡོད་རེད་ད། ང་ཚོ་ག་བ་ག་བ་སླེབས་ཁྱེད་རང་ཚོ་ངས་སྟོན་འདོད་བྱེད་པ་ར། ད་ད་རིང་ནི་DJI Pocket3་དེ་ནམ་རྒྱུན་ཡུས་བྱས་རེད། ད་Pocket3་དེ་ནམ་རྒྱུན་ཡུས་བྱས་རྒྱུ་མཚན་ག་རེ་ལབ་ན། མོ་རང་ལ་ཡ་ཨོ་སི་མོ། ཨོ་སི་མོ་360། 60་དེ་མོ་ར་ར། དེ་ནས་དེ་ད་DJI Pocket3་ལས་དེ་མོ་ལ་བེད་སྤྱོད་ཡོད་མ་ར། ཚུར་པཱས་བཏང་རྒྱུ་རེད་ད་ཡག་ཅིག་སྤྲད་རྒྱུ་མ་རེད་མ་རེད། འོ་འདི་ག་རང་རེད། ཨ་ནི་ཁྱེད་རང་ཚོ་ད་ངེད་ཀྱི་ག་རེ་ངས་སྟོན་འོང་ལོ། སྟོན་གི་སྟོན་གི་བྱེད་དགོས། ད་འདི་ནི་ཁྱེད་ཚོ་ཕ་གི་སྟོན་དང་ད། ད་དེ་འདི་ནས་འདི་གོ་གོ་འདི་ནས། དེ་དེ་འདི་ནས་སུ་རེད་འདི་ནས། ད་ངས་ཁྱེད་རང་ཚོར་ཆུ་ལོག་གི་ཡུལ་ལྗོངས་འདི་སྟོན་འདོད་བྱས་པ་དེ། སུད་སི་གི་འདུག་ཟེར་འདི། ད་ལྟ་ད་ཉི་མ་ཆ་མི་འདུག་དེ་ཅི་དང་ཞེ་དྲག་ཞེ་དྲག་ཡག་པོ་མཐོང་མི་འདུག་ཆར་པ་རྒྱག་རོགས་རྒྱག་རོགས་བྱེད་དེ་ཅི་ད་དེ། ང་ཚོ་གུང་སེང་འགྲོ་ར་ཞི་ཡིན་ཟེར་ར་སུད་སི་ལ་པུ་ར་ཆར་པ་རྒྱག་ཡར་འདུག་ལ། ང་ཚོ་གི་ཆར་པ་ཁྱེར་འགྲོ་གི་ཡོད་ད། ཡ་ཡ། ཆར་ཁབ་དང་ད་ཉི་གདུགས་དང་ཚང་མ་ཁྱེར་ཤོག་ལབ་སོང་དང་པོ་ནས། ད་ཕ་ནས་སྤུན་ཀྱག་དེ་ཚོས་ག་ལ་ཟེར་བ་པ་ལོ་སྤུན་ཀྱག་གིས་ད་ཁྱོད་རང་གཉིས་སླེབས་ར་ཆར་ཁབ་དང་། དེ་ནས་ག་ས་ཉི་གདུགས་དང་པུ་ར་ཁྱེར་ཤོག་ལ་མ་ཤི་ལ་ཆར་པ་མང་པོ་རྒྱག་གི་འདུག་ལ་ཟེར་དེ་ཧབ་ཏ་དེ་པུ་ར་ཆར་པ་རེད་འདུག་ལ་ཟེར་གོ། འདི་བདུན་ཕྲག་གང་ཚ་ཆར་པ་རེད་ཤག་ཟེར། ཁྱོད་འདི་འདྲ་རེད་ཁྱེད་རང་ཨོ་ཡ་ཨ་ནི་ད་དེ་རིང་ནས་རྣམ་རྒྱལ་གྱི་བི་ལོག་བཟོ་རྐྱང་བྱེད་ཀྱི་རེད། ཁོ་བདུན་ཕྲག་གཉིས་ཀྱི་གུང་སེང་རེད་ར། བདུན་ཕྲག་གཉིས་གུང་སེང་ལ་ཁོ་ག་བ་ག་བ་འགྲོ་གི་འདུག་ཨ་ནི་ཁོ་དེ་གི་དེ་གི་བྱེད་ཀྱི་རེད། ཨ་ནི་གང་མང་མང་ཅིག་ལའིཀ་ཤེར་ཀོ་མེན་ཊི་དང་མཉམ་དུ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་ཁོ་ལ་བྱེད་རོགས་བྱེད། སབ་སི་ཀ་རའིབ་མ་བྱེད་ཀྱི་འདུག་ཅི་ཡ་ལོ། ཡ་ཡ་ཨ་ནི་ཚང་མ་ལོ་ལ་རྗེས་ཆོག་པ་བྱས། དེ་གི་དེ་གི་བྱེད་གོ། དེ་གི་བྱེད་གོ། ད་འདི་ནས་མའོ། པེ་རིས་ནས་མར་ཐོན་བྱས་ནས་ཆུ་ཚོད་1་དང་སྐར་མ་20་འགྲོ་སོང་ར། དེ་ནས་ལམ་ཁ་ལ་ཏིས་ཅི། སིན་ཡག་པོ་འགྲོ་ཞིག་ཐོན་ངས་ཁྱེད་ཚོར་སྟོན་དགོས་དྲན་སོང་ར། དེ་ཅི་དང་། ལམ་ཁ་ལ་ཡིན་ཏན། དེ་ལྟ་ད་ད། གང་སིན་ཡག་པོ་འདུག་ལ་རན་སིན་པོ་ར་བཀག་བཞག་འདུག་དེ་ཁང་པ་གྲོང་གསེབ་ཁ་ཤས་ཅིག་སླེབས། ཡ། ངས་སྟོན་སྟོན་བྱེད་དགོས་ལོ། ད་ཆུ་ཚོད་9་དང་སྐར་མ་38་ལ་སི་ཊེ་ཤན་ཅིག་ལ་བཀག་གི་འདུག་ཡ། ད་སུད་སི་གི་མི་དེ་ཚོ་རྟག་པར་རེ་ཞིག་སླེབས་འདུག་སུད་སི་གི་ནང་ལོགས་ཀྱི་བར་དེ་ཡག་པོ་ཞིག་འབྱོར་ས། ཨ་ནི་ཕར་འགྲོ་ནས་གང་འདྲ་ཅིག་ལྟ་དགོས་ར། ཀོ་ཕི་ཞིག་བཏུང་བྱས་ངས་ཁྱོད་ཚོ་སྟོན་སྟོན་བྱེད་དགོས། དེ་ནས་བར་ལུང་དེ་ད། ག་ད་དེ་ན་འོ། འདི་རང་ཚོ་དེ་ང་གར་ལྟ་དེ་ད། ཨ་རེ་མ་ཤེས་ནམ་གྱི་ཕ་ཆོས་མི་མཐོང་གི་དང་ཚུར་གྱི་ཞོག་ལེ། ཝེ། སྟབས་བདེ། ད་ཨ་པར་ཊི་མེན་ཊི་ཨ་པར་ཊི་མེན་ཊི་མུ་བི་འདི་ལྟ་དེ་ནེཊ་ཕི་ལིག་སི་ལ། ནེཊ་ཕི་ལིག་སི་ནང་ལོགས་ལ་ལྟད་མོ་ལྟ་དེ། ཁ་ཚུར་ལོ། ཝ་ལ། ནས་ཁྱོད་ཚོ་སྟོན་སྟོན་བྱེད་ལོ། ད་ང་གཅིག་ལྷོད་ལྷོད་ཅིག་འགྲོ། ཀོ་ཕི་ཞིག་འཐུང་ག་འགྲོ། ཛ་བར་དས་ཏི་ཀོ་ཕི་རེད་ད་དེ་འཐུང་ག་འགྲོ་ལ་དེ་ལོ། ཁ་མ་པི་ནི་སོན་ཨ་སོ་ལ། ད་ནི་དེ་ལུང་པ་དེ་ནས་སྟོན་ཐོག་མང་པོ་ཞིག་བཏབ་ཤག་དེ། སྟོན་ཐོག་པོ་ར་སྐད་ས་སྐྱོ་པོ་ཞིག་དེ་རིང་པོ་ཡིན། བི་ཌིའོ་སོ་ར་ཤིང་ཏོག་ཁ་ཡོད་ད་ར། ཅ་སིང་པོ་ཞིག་སོ་ར་ཤིང་ཏོག་ཅེས་མི་འདུག་ད་ཡང་ཕར་ཕྱིན་ན་ཉ་ད་ད་ལས་སོ། ད་ཡང་། ཇོ་དེ་ནེམ་ད། ཡང་དེ་བར་འགྲོ་སོང་། དཀའ་ལས་ཞེ་པོ་ཡོད་དེ། ཡ། ད་སུད་སི་འགྲོ་ནས་ཡིན་གཅིག་མིན་གཅིག་གི་སུད་སི་གི་བར་ནས་ཡིན་གཅིག་མིན་གཅིག་འཛུལ་དགོས་ལེགས་དོ། ད་དེ་ག་སིམ་ལི་པོ་ར་དང་ནམ་རྒྱུན་ཡིན་ན་སུད་སི་ལ་འགྲོ་དུས་བར་ན་ཅིག་ཀོ་ཕི་རུ་བཏུང་དང་ཨེ་འདྲ་རུ་བསྡད་ཡོད་དོ། ད་ང་གཉིས་དེ་ག་ཀོ་ཕི་ཞིག་བཏུང་ག་སླེབས་ཡིན་པ། ད་ཀོ་ཕི་ག་རེ་མངགས་ཡིན་པ་ལོ། ཀོ་ཕི་ག་རེ་ང་དང་པོ་ཟ་ཡ་ཅིག་བཏང་འོང་སོང་། ཟ་ཡ། ང་ཚོ་བེག་ནང་ལ་ཟ་ཡ་ད་དཔེ་མང་པོ་ཁྱེར་ཡོད་ད་ར། ཏེ་སྐོ་རྣམས་ཀྱིས། ང་ཚོ་གི་ར་ཟ་ཡ་ད་དཔེ་མང་པོ་ཁྱེར་ཡོད་ད། སི་ཊིལ་ར་ད་དེ་ཨེ་རི་ཡ་དེ་གཅིག་སྟོན་དགོས་བསམ་སི་རྣམ་རྒྱལ་གྱི་བི་ལོག་ལ་ར། ང་ཚོ་དེ་ཁ་ལག་ང་ཡ་ར་དེ་མེ་ནུ་འདུག་ཨ་འདི་ནས་ཅ་ལག་ག་རེ་བཏབ་ཁ་ལག་ག་རེ་བཏབ་དགོས་ན་བཏབ། ཨ་ནི་ཕར་འགྲོ་ཨོ་ཌར་བཏང་། ཨ་ནི་དེ་ཟ་བཏུང་དེ། ཡང་མིན་ན་སོ་སོ་ཊེ་བལ་སྒང་ལ་ཁྱེར་ནས་འགྲོ། ཊེ་བལ་སྒང་ལ་ཁྱེར་འདོད་མིན་ན་དེ་རང་ཟ། ཁྱོད་ག་དུས་དེ་ཀེ་པུ་ཅི་ནོ་བཏུང་ཡ་ལ་རོ། ད་ཅི་མི་དེ་འདུག་ཨ་དེ། མི་དེ་མི་དེ་ཉེ་ཏེ་སྟི་ལ་ལ་བཏུང་ཏིས་ཀོ། ང་ཚོ་ཡི་ཤེས་ད་དེ་དེ་དེ། ཏིས་སྟི་ལ་ལ་རོ་རོ། ང་གཉིས་གྲོ་ན་ག་རེ་ང་ནས་ད་ང་རྣམ་རྒྱལ། གྲོད་ཁོག་རྒྱག་རྒྱག་ཅིག་ཟ་ཡ་ལ། གྲོད་ཁོག་རྒྱག་རྒྱག་ཟ་ཡ་མེད། ཝའོ་དེ་འཇམ་པོ་ཞིམ་པོ། འཇམ་པོ། ཨོ་ཁེ། ཡ་རྫོགས། རྫོགས་ད། ཡ་ད་རྣམ་རྒྱལ་ཨོ་ཌར་བཏང་ག་འགྲོ་ད་ལོ། ཨ་མ་ཅུང་ཡ་ལ། ཝའོ་ད་ད་བིའུ། རྣམ་རྒྱལ་ང་དེ་ཤི། ཨེ་རེ་བཞིན་དེ་སེར་དེ་ད་ད་ཀིམ་ཉ་བོ་བ་འདྲེ་ད། ཝའོ་དེ་ཁོ་ར་ཅིག་གང་ཚ་གན་ད། ཨེ་རེད་ད། जैसे तू है། ད་འདི་ང་ཚོ་གི་འདི་ཊ੍ིབ་འདི་ར། སྔོན་ནས་ད་ཟླ་བ་གཅིག་སྔོན་ནས་རྣམ་རྒྱལ་གྱི་འདི་ཊ੍ིབ་འདི་པི་ལན་བྱས་ནས་བཞག་ཡོད་རེད་ར། ཨ་ནི་ད་ང་ཚོ་རྣམ་རྒྱལ་ལ་བདུན་ཕྲག་གཉིས་ཀྱི་གུང་སེང་རེད། བདུན་ཕྲག་གཅིག་ང་ཚོ་སུད་སི་ལ་འཆམ། ཨ་ནི་ཨེ་འདྲ་རུ་ད་སོ་སོ་གི་ད་ཁ་ལོ་ད་བེད་ལས་ཀ་ལ་འཛུལ་དེ་ར་ཏིས་གོ་སྐབས་སྟོན་ཡ་དུས་ཚོད་ཅིག་འདུག་ད་རྒྱ་གར་ཡིན་ན་ང་ཚོ་ག་དུས་འཁྱམ་ན་འདོད་པ་འདྲ་བོ་ཅིག་འདུག་ཕྱི་རྒྱལ་འདྲ་བོ་ཅིག་ཡིན་ན་ད་ཁོ་ཚོ་གི་རུལ་འདྲ་བོ་ཅིག་རེད། ས་མ་བེ་ཀེ་ཤན་ན་བཏང་ཡ་བྱོས་ཡ། ང་ཚོ་བེ་ཀེ་ཤན་ཡོད་མ་ར། རྒྱ་གར་ལ་ག་དུས་བཏང་བཏང་ཡིན་པ་ཡ། སོ་སོ་འདོད་པ་ར་ག་དུས་ག་བ་འགྲོ་ཉེ་འགྲོ་ན་འགྲོ་ཡ་བྱོས། བ་འདི་ལུང་པ་ལ་བེ་ཀེ་ཤན་གི་ཊའི་མིང་འདྲ་བོ་ཅིག་སྙིང་རྗེ་མོ་འདྲ་བོ་ཅིག་རེད། སྤྱི་ཟླ་བདུན་པ་བརྒྱད་པ་སློབ་གྲྭ་ཡི་གུང་སེང་ཅིག་ཚང་མ་བེ་ཀེ་ཤན་འགྲོ་ཡ་བྱོས། ད་ཧོ་ལི་ཌེ་པི་ལན་བྱེད་ཀྱི་འདུག་མི་ཚང་མ་ཡིན། ཨ་ནི་ད་འདི་རྣམ་རྒྱལ་ཆེད་དུ་པི་ལན་བྱས་ནས་བཞག་རེད། ཏག་ཏག་ཨ་ནི་ང་ཚོ་ཁ་ས་ཇེ་ནེ་ཝ་ལ་ཨ་ནི་སྐད་འབོད་ཡོད་ཧ་གོ་ས། ད་འོ་དེ་སྐད་འབོད་འདི་ལ་ཡི་མཉམ་དུ་འགྲོ་བྱས་ཅིག་ད་སོ་སོ་སྐྱིད་པོ་བཏང་ས་ལ་ཡི་འགྲོ་བ་བྱས། ཨ་ནི་ཞོར་དེ་འཛོམས་དགོས་ས་དེ་ལ་ཏག་ཏག་འཛོམས་ཡས་བྱོས། རྣམ་རྒྱལ་ལ་ངས་ལན་པ་ད་དེ་ང་རང་ཚོ་རྒྱལ་ཁབ་དོན་དག་ལ་ཨེག་སི་ཊྲ་ཁེ་ཁ་བྱེད་མ་ཐུབ་ན་ཡི་ང་ཚོ་གི་ད་ལ་ཡི་དུས་ཚོད་ཅིག་བཏོན་ནས་ང་རང་གཉིས་འགྲོ་ཆོག་རེད་ལབ་པ། ཨ་ནི་ཁོང་གི་གུང་སེང་ནང་ནས་དུས་ཚོད་ཅིག་བཏོན་ནས་ད་དེ་ང་ཚོ་མི་རེ་རེ་གསུང་གོ་གི་བོད་པ་ཡིན་ས་བའི་རྗེས་ལ་ཚང་མ་གི་ལས་འགན་རེད་ད་ར། ཨ་ནི་སོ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 ་ཁ་ལོ་དུས་ཚོད་ལ་ཡིན་ཅི་ཏོག་སྟོན་ཡ་རེད་རྒྱལ་ཁབ་ཆེད་དུ་ར། ད་འདི་བསམ་ནས་ཨ་ནི་རྣམ་རྒྱལ་གྱི་ཁོ་རང་གུང་སེང་གི་ཉི་མ་གཅིག་དེ་ཨ་ནི་ཕར་འགྲོ་དགོས་ལ་སོ་ར། ཨ་ནི་ང་རང་དོན་ཐུགས་རྗེ་གནང་ལབ་ཡ་ཅོ། ཁ་ཅིག་ང་འགྲོ་བྱས་ན་ཀོན་ཊི་ནིའུ་སི་ལི་སྐད་འབོད་འགྲོ་དང་ཨེ་འདྲ་དང་ད་ག་བ་འགྲོ་ཐུབ་ཐུབ་འགྲོ་ག་ཚོད་མཉམ་ཞུགས་གནང་ཐུབ་ཐུབ་ལབ་ཡ་ཅོ། ག་ཚོད་འཛུལ་ཐུབ་ཐུབ་འཛུལ་གི་ཡོད། སྐད་འབོད་དུ་ཁ་ཅིག་ན་ན་ང་ཚོ་ལ་ག་ཚོད་མེད་ལ་ར་སྡིངས་ཆ་ཆུང་ཆུང་ཅིག་ཡོད་ར། སྡིངས་ཆ་ཆུང་ཆུང་དེ་ལ་ངས་བེད་སྤྱོད་ཡག་པོ་བཏང་གི་ཡོད། མི་ག་འདྲས་སྐོང་ཐུབ་འདུག་སྐད་འབོད་དང་དེ་འདྲས་ལ་ཨེ་འདྲས་དྲན་གི་འདུག་ར། ཨ་ནི་གཞན་པ་དང་ང་ཚོ་ད་བོད་རིགས་སྤུན་ཟླ་ལུང་པ་ག་བ་དང་ག་བ་བསྡད་ཡོད་ན་ར། ཚང་མ་ད་ཆོས་བྱེད་ཀྱི་འདུག་སྐད་འབོད་རྒྱག་གི་འདུག་དངོས་གནས་ད་སོ་སོ་ཐོག་ནས་གང་སའི་ཀལ་བཏང་ནས་འགྲོ་དགོས་ན་རེད། སྦག་སྦག་བཏང་ནས་འགྲོ་དགོས་ན་རེད། གོམ་པ་བརྒྱབ་ནས་འགྲོ་དགོས་ན་ཚང་མ་སོ་སོ་སོ་གཅིག་བྱེད་དེ་ཤག་ཨ་ནི་བྱེད་དེ་ངས་ཚང་མ་ལོག་གི་ལས་འགན་རེད་མཉམ་དུ་ཐུགས་རྗེ་ཆེ་གནང་། ཚང་མ་ལོག་ར་སོ་སོ་གི་གོ་སྐབས་དུས་ཚོད་དེ་བཏོན་ནས་རོ། ཡ་ད་ལེས་ཏེ། ད་དེ་སྐད་འབོད་ཉིད་དེ་ཁྱེར་ཡོད། ལགས་སོ། ཐུགས་རྗེ་ད་ང་གཉིས་པི་ཛ་ལི་ཡོད་དེ་ལོ། ལགས་སོ། པི་ཛ་བཟོས་ཏེ་ཤག་པི་ཛ་ང་ཟ་ཨ་ནི་ཁོ་ཝེ་ཇི་ཊེ་རི་ཡན་ར། ད་ང་ཁོ་མཉམ་དུ་ར་གང་དྲག་དྲག་ཝེ་ཇི་ཊེ་རི་ཡན་ཟ་གི་ཡོད། ད་ཁྱིམ་ད་ཆུ་གཞན་གཅིག་མཐོང་སོང་ཡོད་ད། ཁ་མཐོང་སོང་ནམ་གི། ཡ་ད་ཡང་སིན་ཡག་པོ་འདུག་སིན་ལེས་ལེས་ལ་སིན་ལ་ས། དེ། མཚོ་དུ་མཚོ་ཨ་ལེ། མཚོ་དུ་འོ་དེ་མཐོང་ཤི། ཆུ་རྒྱས་ས་རེད་དོ་རྣམ་རྒྱལ་དོ། ད་ཡིན་པར་ལར་ཡ། ཨ་ཡ། ཨ་རི་རྫུན་མ་འདྲ་བོ་ཞིག་རེད་ཤག་དཀོན་མཆོག་དེ། ས་ཆ་སྐྱིད་ཉོ་བོ་འདུག་པི་ཛ་ལ། पिज़्ज़ा वाले बाबू मेरा गाना चला दे। ओ ཐུགས་རྗེ་གནང་། वाह वाह वाह। पिज़्ज़ा वाले भाई पिज़्ज़ा खाएगा। དེ་ཆུ་གང་དེ་དེ་ཆུ་ཆུ་དེ་ཀུ་ཀི་ཀྱ་ཡིན་ད། ཀུ་ཀི་ཀྱ་ཡིན་མ་ནི་ག་རང་དེ་ཆུ། ད་ཟ་རོ། དེ་རྣམས་ཀྱི་ཀུ་ཨ། པི་ཛ་ནི། པི་ཛ་འགྲོ་མི་འདུག་ད་དེ། དེ་ག་འགྲོ་དུ་ལ་ཝེ། བྷི་རེ་ཌི་ག་ལ་ཡོད་ཨ། དེ་བླུག་རྒྱུ་རུ་བྷི་རེ་ཌི་རེད། རོ་ཨ་ནི། ལ་ཡ་མཚན་ཞིག་འདུག་ད་དེ། ད་ལང་ཀ་ལ་མེ་བ་ལེ་ད་དྲ་ཡི་རོ། ཧེ་མེ་ར། Record video. ཨ་མ་གཅིག་གོ། ཨེ་མེ་ར་སུ་ལེ། Record video. འདི་ཁྱོད་ནི་འདི་ངས་བྱེད། ཨོ་ཁེ། ཨོ་ཁེ། ད་འདི་ལ་ཁྱོད་དང་ང་ལ་ཡོད་རེད། པི་ཛ་ཐོབ་ཐང་སི་ཊའིལ་ཁོ་ར་ཁ་རེད། ཁྱོད་དང་ང་ཡོད་ར་ནམ་གྱི། ཁ་ཆེ། འདི་ཁྱོད་ཞིམ་མདོག་པོ་བཟོས་ནས་བཞག་ལོ། ད་འདི་ཤ་མེད་པི་ཛ་རེད། ང་ཚོ་ཡིན་ན་ཤ་རྡོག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 ་ར་ཁོ་ཅིག་ཊ་མ་ཊོ་རྡོག་རྡོག་རྡོག་ད་འདི་སི་ཊེ་ཤན་ཆེན་པོ་ཞིག་རེད། འོང་འདུག་རེད། ད་ཚ་བདེ་ལྗོངས། བདེ་ལྗོངས་ལ། བདེ་ལྗོངས་ལ་ཞིག་བདེ་ལྗོངས། བདེ་ལྗོངས། ཡ། བདེ་ལྗོངས་ལ་གི་རེད། བདེ་ལྗོངས་ལ་ཡང་བ་DIJON རེད། བདེ་ལྗོངས་ལ་ཟེར། ད་བདེ་ལྗོངས་ལ་མེད་ག་ལ། ད་ལྟ་འདི་ནང་ལ་ང་ཚོ་ཅིག་ཊེ་རེན་ནང་ལ་བོད་པ་མང་པོ་འདུག་ད། བོད་པ་མང་པོ། ང་ཚོ་དེ་རིང་འདི་ལ་སི་ཊར་ཊིང་འཛུལ་བ་དང་བོད་པ་ནང་མི་འདུག་ར། ཕེ་མི་ལི་འདུག་མི་གསུམ་འདུག་ར། ཨ་ནི། དང་གྲོང་ཚོ་དོན་ལས་ར། དེ་ནས་ཨ་ཅག་ཞིག་ཐུག་སོང་རྒྱ་འདྲ་ཞིག་ལས་ལ། ད། ཡང་ཨ་རི་ནས་འགྲོ་མཁན་ཨ་ཅག་ཨ་ཅག་ལགས་ད་ང་དང་འགྲོ་གཅིག་པ་འགྲོ་རེད། སྐྱེ་དམན་ཕེ་མི་ལི་འདུག་ཁོ་རང་ཚོ་ཡིན་ར། ང་གྲོགས་ཏོག་ཙམ་ཅིག་འདི་ཟ་ཤ་ཡིན་པ་ད། Guys. ཞིམ་པོ། ང་ལོ་ང་། ཕ་ཡ་རེད་ཤག་ཕ་ཡ། ཅི་ནི་ལེན་ཡིན་པས། ཅི་ནི་ངོ་མ། ཁྱོད་ཐུག་ནི་མི་ཡི་རེད་ང་ལ་ངོ་མ། ཅི་ནི་ཅི། ཅི་ནི་གོ་དུ་བ་ཡོད། དེ་ངས་ཨོ་ཕ་གི་ཟུར་ལ་ཡོད། ཕ་གི་འདོད་དོ། ཅི་ནི་མི་འདུག་ཕ་གི་ཕ་གི་ཕ་གི་རྣམ་གཉིས་ཕ་ཆོག་ཆོག་ལ་ཕ་མ་མ། ང་རུ་རུ་ཆི་སོང་། འོ་དེ་དོ་ཅི་ནི་དང་རྒྱུག་པ་ལེན། ད་དཀར་པོ་གི་ཀོ་ཕི་ནས་ཅིག་བཏུང་ག་འགྲོ་གི་རེད་ཟེར། ཀོ་ཕི་བཏུང་ཡིན་པ། ཀོ་ཕི་བཏུང་ཕ་གི་དེ་ང་གཉིས་དེ་ནས་དེ་ཅིག་ལྷོད་ལྷོད་བྱེད་དེ་ད་ཚུར་སླེབས་ཡིན་པ། ད་དེ་ནས་ཕར་སོ་སོའི་སྒོ་དང་སྐར་མ་38འདྲ་བོ་བྱེད་པ། དེ་ནས་སི་ཊེ་ཤན་ཅིག་ལ་བཀག་གི་འདུག་ར། ད་སྐར་མ་ཕལ་ཆེར་སི་ཊེ་ཤན་མིང་ག་དེ་བལ་པོ་ག་ཅིག་ལས་དོ། ད་ཕ་གི་དེ་བལ་པོ་ཅིག་ལ་འདུག་ད། ཧ་ང་དང་ཏི་ཅི་བི་གང་བྲིས་འདུག་ཅིག་འོ་འདི་རེད། དེ་ལ་བཀག་གི་འདུག་ར། སི་ཊོབ་གཅིག་དེའི་རྗེས་ལ་འདི་ང་ཚོ་གཞི་ནས་སི་ཊོབ་གཉིས་པོ་དེ་ང་ཚོ་སླེབས་ཀྱི་འདུག་བལ་སིལ་ལ། བལ་སིལ་ནས་ང་ཚོ་དེ་ཡང་ཚུར་ཕྱེད་ཀ་ཕྱེད་ལ་ང་ཚོ་ཊེ་རེན་གཞན་པ་ཞིག་བརྒལ་རེད། དེ་ནས་ང་ཚོ་སུད་སི་ལ་སླེབས་འགྲོ་གི་རེད། རེད་བ། ཨ་ནི་ཁྱེད་རང་ཚོ་རྣམ་པ་གི་ཚུར་ལ་ནི་སྟོན་སྟོན་བྱེད་དགོས་ལགས་སོ། དེ་སེམས་དེ་ཡག་པོ་ལས་སྟོན་བ་དྲན་ཡོད་པ་སེམས། ཊེ་རེན་འདི་ཀ་ཡ་ནི་ཡག་པོ་འདུག་དེ་ཊེ་རེན་ཀ་ཡ་མི་འདུག་མ་རྒྱ་གར་ཊེ་རེན་པོ་ཞིག་འཐེན་ཡོད་ར། དེ་འདི་ན་ཉམས་རོ་བ་འདུག་སེམས་རྫོགས་ད། ད་སི་ཊེ་ཤན་ཅིག་སླེབས་འགྲོ་ར། འོ་འདི་གི་ར་དུང་སབ་ཆེན་པོ་ཤུགས་ལྡན་གྱི་འདུག་ཨ་ཧ། འོ་འདི་ད་ཕ་མ་ག་ཚོད་འདུག་ཨ། ཕ་མ་གཉིས་བྱས་ནས། ལག་པ་བཞག་ས་དེ། རྣམ་གྱི་ལག་པ་བཞག་ས་དེ་བཞག་ད། ཨ་ནི་ཕོན་ཝེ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 ་ནི་ཀེམ་ར། ད་ད་ལྟ་བེལ་ཕོར་ལབ་མཁན་ས་ཆ་ཅིག་སླེབས་ཡོད་དོ། སྐར་མ་གཉིས་ཅན་སླེབས་ཡོད་དོ། ད་སྐར་མ་གཉིས་སྐར་མ་གཅིག་དེ་བེལ་ཕོར་སླེབས་ཡོད་དོ་ར། ང་བེལ་ཕོར་མར་ཐོན་ཡོད་ར། ཨ་ནི་དེ་ཆ་སྙོམས་བྱས་མར་ཐོན་ཡར་སླེབས་ཡོད་ར། སྐར་མ་10ཙམ་ག་རེད། རེད། ཁྱོད་ཨ་ཁུ་རེད་འདྲ་བར། ངའི་ཨ་ཁུ་མ་རེད། ཨོ་ཨ་ནི་ཤུ་ཨ་ཁུ་ཡིན་པ་འགྲོ་ལ། ཨ་ཞང་རེད། ཨ་ཞང་སྐད་ཤེས་ཡིན་པ་ཉིད། ཨ་ཞང་ཁུ་ཅི་ཕན་ཆད་ཆུང་བ་ཆུ་ལོག་ཐོན་འགྲོ། བེལ་པུར་གི་ཅི་རླུང་དེ་ས་ཅོ་ལེན་པ། སྤུན་ཀྱག་བྱུང་ང་ཡ། འོ་འདི་ཡ་ཡ་འགྲིག་རེད་ས། ངས་ཡ་སི་ཏུང་གུ་གུ་ལ་ས། ཡ་ཡ། མེན་པ། ད་བེལ་པུར་དེ་འདུག་ད་སི་ཊེ་ཤན་སྟོན་གོ་ཨ། ཡེ། ག་ལེ་འདུག་ཨ་རེ། ཁ་གོ་ཞིག་ལ་མ་སི། Mesdames, Messieurs, dans quelques instants, notre TGV Lyria arrivera en gare. ག་ལེ་སོ་སོ། Belfort-Montbéliard TGV. Avant de descendre, assurez-vous de ne rien oublier à votre place. Montbéliard. Nous vous remercions d'avoir choisi TGV Lyria pour votre voyage et nous vous souhaitons une bonne journée. ཨ་དེ་ཧུ་ཨིས་ཏི་དེ། Meine Damen und Herren, in wenigen Minuten erreicht unser TGV Lyria Belfort-Montbéliard TGV. Bitte vergessen Sie nichts im Zug, bevor Sie uns verlassen. Wir bedanken uns, dass Sie den TGV Lyria für Ihre Reise gewählt haben und wünschen Ihnen noch einen schönen Tag. ད་དེ་སི་ཊེ་ཤན་དུ་སླེབས་སོང་ར། སྒུག་སོང་། ད་ཕལ་ཆེར་ཁོ་འགྲོ་བའི་གྲ་སྒྲིག་བྱེད་འདུག་ད་དེ་ན་ང་ཚོ་10་དང་སྐར་མ་38་ལ་ང་ཚོ་སྦག་སིལ་ལ་སླེབས་འདུག་ར། སྦག་སིལ་ན་དེ་ང་ཚོ་མར་བབས། དེ་ནས་ང་ཚོ་ཕར་ཆེའུ་རྒྱལ་ར་ཊེན་གོ་ནས་ར། ཡ་ཡ་ཨལ་ཊེན་འགྲོ་ར། ཨོལ་ཊེན། ཨོལ་ཊེན་རེད། ཨོལ་ཊེན་ཊེན་རྙིང་པ། ནོ། OLALL་ལ་མེད། ཨ་ལེ། ཡ་ཡ། ཨ་ལེ། ཀུར་ཀུ་རེ། ད་ད་ཅི་ཞོགས་ཀས་ནས་ཟ་ཡ་རག་མ་རག་ད་ནང་ཨ་མ་གི་ཤི་ནས་ཟ་ཡ་ཡིན་ཟེར་མ་སྟོན་ཟེར་བ། ཨ་དེ་ད་ན་ང་ཚོ་སྦག་སིལ་སླེབས་ཤག་ས། སྦག་སིལ་ནས་ཕར་ཊེན་ན་འཛུལ་ཚར་ཡོད་ར། ད་དྲུག་ཡོད། དེ་ནས་ཕར་ཨོལ་ཊེན་ལ་བབས་ཡོད་རེད། ཆུ་ཚོད་གཅིག་འགྲོ་གི་རེད། ད་དེ་སྦག་སིལ་གྱི་རྒྱལ་ས་དེ་རེད་འདུག་ཨ་ནི་ནང་གི་ཁོ་རང་གེས་མེད་རྒྱུ་ཇུས་ཅིག་རེད། ད་ལྟ་ར་རེད་ལེ། ད་ལྟ་རེད་ལེ། ག་ཚོད་ལྟ་གི་ཡོད་གང་ཤེས་ཡ། ནམ་གི་འདི་ནང་ག་རེ། འདི་ནང་ལ་འདི་ནང་དུ་ཁྱོད་ར་ག་ཅི་རེད། ཅེ་ལེན་ཇི་ཅེ་ལེན་ཇི། ཁྱོད་ར་ག་ཅི་ཡོད་ན་མེད་ན་སྐད་གྲགས་ཆེན་པོ་འདི་ཟིན་ན་བླུགས་བཞག་རེད། ངའི་བཅའ་ཁྲིམས་ཚང་མ་འདི། ཡ་ད་སྦག་སིལ་ནས་ཕར་འགྲོ་བསྡད་ཡོད་ང་ཚོ། དེ་ནས་ཅིག་ལབ་དགོས་རེད་ཟེར་ད་སྐད་ཆ་དེ་བྱས་སོང་ད། ང་ཚོ་པེ་རིས་འདྲ་བོ་ཞིག་ན་སོ་སོ་ང་ཧྥ་རན་སི་ག་ཚོད་ཡག་པོ་མེད་མེད་འདྲ། ཧྥ་རན་སི་ང་ཚོ་ནས་ལ་ཧྥ་རན་སི་རྒྱལ་དེ་ཚོ་སྐད་དེ་ང་ཧྥ་རན་སི་ཁང་པ་སླེབས་བསམ་དྲན་འདུག་ད་དེ་སླེབས་རོགས་ད། ང་ཚོ་སྦག་སིལ་ལོངས་སུ་སླེབས་རོགས། སྐད་རྒྱག་ཡོད་དེ་གང་ཀུ་ཅི་གོང་མི་འདུག་སེ་ཏུ་ཀུ་ཤ་ཧ་གོ་ས་མ་ད་ད་དེ། ཡ་ཡ་ཏུ་ཏུ་ཅོག་ད་དེ། ད་དེ་ཨོལ་ཊེན་ལ་ད་ད་ཉི་གདུགས་ཀ་ལར་ཡག་པོ་ཞུ་ཞིག་འདུག་ད་ད་འདི་འདྲའི་མང་པོ་དེ་ནས་ང་དེ་ལེན་ད་ཞོགས་ཀའི་ཆུ་ཚོད་7་དང་སྐར་མ་ག་ཚོད་རེད། 25་ཙམ་དེ་འདིར་ཆུ་ཚོད་11་ཙམ་སླེབས་སོང་ར། ཨ་དེ་ངལ་གསོ་རྒྱབ་དེ་ནས་དེ་ཆ་ཡིན་པ། དེ་ཨོལ་ཊེན་གྱི་ཅར་ཆི་རེད་འདུག་ཅར་ཆི་དེ་ཅར་ཆི་དཔེ་རྙིང་པ་ཞིག་འདུག་དེ་འདྲ་རེད་འདུག་ཨོ་ད་དེ་རིང་ང་དང་པཱ་ལོ་གི་སུད་སི་གི་ལུང་པ་ཨོལ་ཊེན་ལ་གའིཌ་དེ་མོ་རེད་དེ། བུ་མོ་ཆུང་ཆུང་དེ། ད་མོ་དེ་འདི་མ་འཆམ་འཆམ་ཁྲིད་སྐོར་དང་ང་ཚོ་ལ་དེ། ད། ད་འདི་ག་རེད། ཆུ་རེད། བཏུང་ཆུ་རེད་ས། རེད། བཏུང་ཆུ་རེད། གང་ཞིག་ག་བཏུང་ཆུ་རེད་ལ་ཟེར་བ་ལོ། ད་འདི་ཨོལ་ཊེན་གྱི་ཟམ་པ་གསར་པ་བྱས། དེ་ནས་བདེན་པ་ཟམ་པ་རྙིང་པ་ཞིག་འདུག་ཤིང་གི་ཟམ་པ་དེ་ཡོད། དེ་ད་དེ། ངོ་མ་འདི་ཟམ་པ་དེ་ཤིང་གི་ཟམ་པ་དེ་མེ་ཤོར་རེད་ཟེར་ར། སྐད་གྲགས་ཆེན་པོ་རེད་ཟེར། ཕྱིས་སུ་མེ་ཤོར་ནས་ཁོ་ནས་ཡང་བསྐྱར་བཟོས་འདུག་ཨ། རེད། འགྱུར་བ་བཏང་ནས་རང་འཇགས་བཞག་འགྱུར་བ་བཏང་ཡོད་མ་རེད་ཟེར། རང་འཇགས་བཞག་རེད་ཟེར། ད་དེ། འདི་ནི་ཕར་ཚུར་དང་ནམ་ང་ཚོ་ཨ་ནི་ཕར་ཟམ་པ་དེ་ཀུན་འདུག་གོ་གཏོང་དགོས་ཆོག་དེ་རིང་ང་ཚོའི་གའིཌ་མོ་རེད། ངས་ལབ་ཚར་བ་དང་ཅི་ནི་ར། ད་པོ་ག་ཅིག་འདུག་འོ་འདི་ཟམ་པ་རྙིང་པ་རེད། ཤིང་གི་ཟམ་པ་རྙིང་པ། ད་ང་ཚོ་འདི་ག་འགྲོ་ཡ་རེད་རོ། དེ་མེ་ཚིག་རེད་ཟ། ང་མ་ད་ཁོ་ནས་སུག་ཅུ་རྒྱས་འདུག་འོ་འདི་འདྲ་རེད། མེ་འབར་རེད་འབར། ངས་ན་ཅི་ལ་ས་ཨོལ་ཌེན་གྱི་ཟམ་པ་ཤིང་གི་ཟམ་པ་རྙིང་པ་ཞིག་ཡོད་རེད་ལ་ས་འདིར་འདུག་དེ་ལྟར་ཟམ་པ་དེ་ངོ་མ་མེས་ཚིག་རེད་ལ་ནང་རྒྱ་ཁོ་ལ་བཟོས་རེད་ས་ཡང་རྒྱ་དེ། ཟམ་པ་ནང་ལ་དར་ལྕོག་ཁོ་རང་ཚོ་གི་དར་ལྕོག་མང་པོ་ཞིག་བརྒྱབ་ཤག་དེ་ནས་མ་དེ། ང་ཚོ་དེ་འདྲ་མར་འགྲོ་ཡིན་པ། ད་ད་འདི་དེ་ཟམ་པ་དེ་སྔ་མ་མེ་འབར་ལ་སོ། དེ་ད་ད་དེ་ཀ་ལར་དེ་ཁ་ཁ་ཡོད་དེ་འདུག་ཨ། དེ་ཚུར་ཕྱོགས་དེ་ཀ་ལར་དེ་བྷ་རའུན་ཀ་ལར་འདུག་ཨ། དེ་ནས་དེ་ཕར་ཕྱོགས་དེ་སའིཌ་དུ་དཀར་པོ་ཡོད་ད་དེ་བཟོ་བཅོས་རྒྱག་རེད་ས། དེ་བ་འདུག་ཨ་ད་མཐོང་འདུག་ཨ། དེ་བ་དེ་ད་དེ་ཚུར་ཕྱོགས་ནག་པོ་བྱས་ཚུར་ཕྱོགས་དེ་དཀར་པོ་འདུག་ཨ། འོ་འདི་འདྲ་རེད། ད་དེ་ང་ཚོ་གའིཌ་དེ་མ་ནི་མ་འགྲོ་དེ་ཤག་གའིཌ་ཆེན་པོ་ཕེབས་དང་ང་ཚོ་ཞིག་ང་ཚོ་གའིཌ་ཡར་ལེན་དགོས་དེ་དེ་ད། གའིཌ་ཆེན་མོ་ཡར་ལེན། ད་དེ་ཟམ་པ་དེ་ནང་ལ་དར་ལྕོག་འདུག་དེ་རྒྱལ་དར་དེ་འདུག་དེ་སོ་སོ་སོ་ལུང་པ་གི་སོ་སོ་གི་རི་ཇན་རེད་ས་སོ་སོ་སོ་གི། ད་ལྟ་དེ་ཁྲི་སི་མཱས་ཊི་རི་འགྲོ་ཞིག་དུ་འདི་ཨལ་ཌན་གི་ཁྲི་སི་མཱས་ཊི་རི་གི་ཁོ་རང་ཚོ་དར་ལྕོག་རེད་ས་དེ་འདི་ནས་སོ་སོ་སོ་མངའ་སྡེ་མངའ་སྡེ་གི་དར་ལྕོག་རེད་ས་དེ། དར་ལྕོག་མང་པོ་སྤེལ་འདུག་ལས་དེ་ནས་ཡར་རེད་ད། དེ་པེ་རིས། ཁ་ས་པེ་རིས་མ་རེད་ཁ་སི་སུད་སི་གི་འདི་འདྲ་རེད་ལས་དེ། གྱང་གྱང་། གྱང་ཚང་མ་དཀར་པོ་དཀར་རྐྱང་རེད་དོ། མ་རེད་རྣམ་རྒྱལ་ཨེ་འདྲ་མ་རེད་དེ་ཤོད་ད། ད་དེ་ལས་སོ། ད་དེ་ག་རེད་དོ་ཝའིཊ་ཀ་ལར་རེད་དོ་གྱང་དེ། ཨེ་འདྲ་བྱེད་དེ། ཨ་འདི་ཨོ་རེན་ཇི་དེ་ཨེ་འདྲ་བྱེད། ཨོ་རེན་ཇི་རེད་དོ། ད་དེ་སོ། ད་དེ་ནི་ཚུར་ལྟ་ར། ད་ད། པིའོར་ཨོ་རེན་ཇི་རེད། དེ་མེད་ཀའོ་འདིར་དོ། ཟིང་ཚ་བོ་ཟེར་བའི་སྐད་ཆ་ཞིག་དེ། ད་དེ་ང་ཚོ་གི་གའིཌ་གི་འགྲེལ་བཤད་རྒྱག་ས་ཨེ་འདྲ་རེད་ས་ཨོ་རེན་ཇི་དང་ཝའིཊ་ར། ག་རེ་བྱས་ནས་རེད་དེ་ཨོ་རེན་ཇི་དང་ཝའིཊ། ཨེ་འདི་ཌེ་ཀོ་རེ་ཤན་རེད། ཨ་ལེ་དེ་འདི་ཌེ་ཀོ་རེ་ཤན་རེད། ཨ་ལེ་མགོ་སྐོར་བཏང་ཡག་ཆེད་དུ་རེད་དང་མི་ལ། ཨ་དེ་ཚ་པོ་དེ་ཚོ། ཨ་མ། ཨ་འཇའ་དགོན་ནས་དགོན་ནས་དགོན་ནས། ཅི་པི་རྐང་པ་ཨེ་འདྲ་བྱེད་ཅིག་ཡ་འོ་དེ་ག་འདྲ། དེ། ཨེ་ཧེ་རོ་ནི་ཤི་ཧེ་རོ་ནི་ཤི། ད་ག་རེ་ད་གཞན་པ་ཅི་ཡོད་རེད། འོ་དེ་འོ་གེ། བ་ག་བོ་ཌར་བཏང་འོ་དུ་རྐང་པ་ཡ་གེ། ང་ཚོ་གའིཌ་བྲོས་འགྲོ་འདུག་ག་འོ་ས་དེ་ད། ང་ཚོ་གའིཌ་བྲོས་འགྲོ་འདུག་